བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ངའི་ཡུ་ཊུབ་ཅེ་ནལ་ནང་ལ་ཡ་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཚེ་རིང་དངོས་གྲུབ་ཟེར་གི་ཡོད། ད་ལྟ་སུ་ཇཱ་བོད་ཁྱིམ་ནང་ལ་ཡ་དགེ་རྒན་ཡིན། དེ་ནང་བཞིན་གཞས་བཏང་ཡང་དགའ་པོ་ཞེ་དྲག་ཡོད། ང་རང་གིས་དེའི་གོང་ལ་ཡ་ཡུ་ཊུབ་ཀྱི་ཅེ་ནལ་གཞན་པ་གི་མིང་བྱང་བེད་སྤྱོད་བཏང་པའི་ཐོག་ནས་འདི་འདྲ་གི་གཞས་འདི་འདྲ་དུ་བཟོས་བཞག་ཡོད། ང་རང་རང་གིས་ལོགས་སུ་དམིགས་བསལ་བཟོས་མེད། ད་རེས་འདི་བཟོ་བ་དང་པོ་ཆགས་བསྡད་ཡོད། དེ་ནང་བཞིན་སྐབས་རེ་སྐབས་རེ་གཞས། སྐབས་རེ་སྐབས་རེ་ང་ཚོ་ཡར་མར་འགྲོ་སྐྱོད་བྱེད་པའི་སྐབས་ཀྱི་བརྙན་ཐུང་འདི་འདྲ་དུ་རྣམ་པ་ཚོ་ལ་བརྗེ་ལེན་གྱི་ཚུལ་དུ་དུ་སུ་བཟོ་གི་ཡིན། རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་དུ་སུ་ཞུ་ཡ་ཡིན། འདི་ཅེ་ནལ་དེ་ང་རང་རང་གི་མིང་ཐོག་ནས་ཡིན། ཅེ་ནལ་མིང་ལ་ཡ་ཚེ་སྔོན་ཝི་ལོག་སི་དུ་ཟེར་གྱི་ཡོད། དེ་རྣམ་པ་ཚང་མས་ཐུགས་མ་བསྙེལ་བའི་ཐོག་ནས་གཟིགས་རོགས་གནང་དུ་སུ་ཞུ་ཡ་ཡིན། དེ་དང་དེ་སྔོན་ལ་ཡ་ཨ་ནི་རེས་གཟའ་སྤེན་པ་གཅིག་ལ་རྡ་རམ་ས་ལ་ལ་ཡ་ཨ་མ་ཐུག་འཕྲད་ཅིག་ཕྱིན་པ་ཡིན། འདི་སྐབས་ལ་ལམ་ཁ་ལ་ཡ་བརྙན་ཁ་ཤས་བཟོ་རྒྱུ་བྱུང་། དེ་རྣམ་པ་ཚོ་ལ་བརྗེ་ལེན་དང་སྦྲགས་བྱས་ནས་ངེད་ཀྱི་ཝི་ལོག་དང་པོ་ཆགས་བསྡད་ཡོད། དེ་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ། ད་དེ་རིང་རྡ་རམ་ས་ལ་དུ་འགྲོ་བསྡད་ཡོད། ད་ལྟའི་ཆ་ནས་ཅ་མུན་ཌ་སླེབས་ཏེ་ཅ་མུན་ཌ་ལ། ཨ་ནི་ང་ཚོ་བོད་པ་ཚོ་ཡར་མར་འགྲོ་དུས་ཙམ་པ་གསོལ་ཇ་མཆོད་ས་ཡོད་ནས་མེད་ནས་ས་ཆ་དེ་འདི་རེད། རྣམ་པ་ཚོ་ལ་སྤྱན་འབུལ་ཐོག་ཏུ་ཞུ་གི་ཡོད། འདིའི་ཞོགས་དེ་ལ་ཡ་ཤིང་ཁང་ཆུང་ཆུང་ཞིག་འདུག་སྔོན་མ་དེ་ཤིང་ཁང་དེ་པར་རྗེས་ལ་སྐྱོན་འདྲ་དེ་ཤོར་ཤག་ད་ལྟ་ཉམས་གསོ་ཡག་པོ་བྱས་ཤག་དེ་ནས་ལམ་ཁ་ཐོད་དུ་འགྲོ་བ་ན་གོ་པལ་པུར་ཕྱོགས་འགྲོ་ས་རེད། འོ་འདི་རྡ་རམ་ས་ལ་ཕྱོགས་འགྲོ་སའི་ལམ་ཁ་ཆགས་བསྡད་རེད། དེ་ནས་འདི་ནས་མར་བལྟས་པ་ཡིན་ན་འདི་ང་ཚོ་ཅ་མུན་ཌ་ནས་མར་སྐོར་བྱས་ནག་རོ་ཊ་ཕྱོགས་འགྲོ་སའི་ས་ཆ་ཆགས་བསྡད་རེད་ཤོད་ཡིན་འདུག་ད་དེ་རྡ་ཤོད་ཀྱི་ཁྲོམ་གཞུང་སྐད་གྲགས་ཚ་པོ་དེ་སླེབས་སོང་། ལ་གཟིགས་དང་གཡས་གཡོན་ལ། ད་ཕ་ནས་ཡང་ཡར་ཡར་ད་ཡ་མེག་ལོར་གན་དུ་འགྲོ་ཡ་ཡིན། ཡ་གི་ལ་ངས་སྟོན་གོ། ཡ་ད་མེག་ལོར་གན་ལ་སླེབས་འགྲོ་ཡོད། མ་སླེབས་གོང་དེ་ལ་ཡུལ་ལྗོངས་སྙིང་རྗེ་མོ་ཞིག་འདུག་རྣམ་པ་ཚོ་གཅིག་གཟིགས་དང་། ད་དེ་ནས་ང་འགྲོ་ས་དེ་ལམ་ཁ་དེ་ནས་ཡར་འགྲོ་ནོ་རེད། ད་སྦག་སྦག་ཞིག་ཕ་གི་འགྲོ་འདུག་ཨ། འོ་དེ་ལམ་ཁ་དེ་མིང་ལ་ཇོ་གི་པར་རོཌ་ཟེར། ཕྱིས་སུ་དེ་ལ་པོ་ཏ་ལ་རོཌ་ལ་མིང་ཐོགས་སོང་ཨ། རྒྱ་གར་ཧི་མ་ཅལ་གཞུང་ངོས་ནས་ཆེ་མཐོང་གི་ཚུལ་དུ་མིང་འདི་གནང་རོགས། སྔོན་མ་ཇོ་གི་པར་རོཌ་བྱས། ད་ལྟ་ག་རེ་པོ་ཏ་ལ་རོཌ་དུ་ཆགས་བསྡད་པ་རེད། དེ་ནས་ཚུར་ཡོང་། དེ་ནས་ཡར་ཕྱིན་པ་ཡིན་ན་ནི་ང་ཚོ་གཙུག་ལག་ཁང་ཕྱོགས་འགྲོ་ས་དེ་ཡིན་པ། ལགས་སོ་ལགས་སོ། དེ་ནས་མཇལ་ཡོང་སྒང་ལ་ཡ། ཡ་ད་དེ་མཇལ་སོང་ཨ། ད་མཆོད་གནས་ལ་མཇལ་སོང་ད། གཟིམ་ཆུང་སྒྲོལ་མ་ལྷ་ཁང་ནང་ལ་བཞུགས་ནས་བསྡད་ཤག་དེ། ལགས་སོ་ལགས་སོ་ལགས་སོ། སྤྲོ་པོ་བྱས་ནས་བཞུགས་འདུག་ཨང་དེ་ལ། ད་རྡ་ཤོད་ནས་ཕར་ལོག་འགྲོ་གི་ཡོད། ད་འདི་འདི་རེད། རྡ་ཤོད་འོག་དེ་ལ་གློག་བརྙན་ལྟ་ས་གསར་པ་ཚོགས་ཁང་འདི་རེད། དེ་ནས་ཕ་གི་ཕྱོགས་དེ་KFC་ཟ་ས་ད་ཧི་མ་ཅལ་ནང་ལ་ཐེངས་དང་པོ་དེ་འདི་ཆགས་བསྡད་པ་རེད། གཉིས་པ་དེ་པ་ལམ་པུར་ལ་ཡོད་རེད་བ། རྣམ་པ་ཚོ་ལ་ཅིག་གཟིགས་དང་ཡིན་ལ། ལམ་ཁ་ལ་སྦག་སྦག་བུལ་བཙོང་སའི་ཚོང་ཁང་ཞིག་འདུག་འོ་དེ་ལ་ཅིག་ལྟ་ག་སླེབས་པ་ཡིན། མིག་ཚོང་རྒྱག་ག་སླེབས་པ་ཡིན། ཐོ་ཏེག་ན་ཡ་ན། དེ་འདྲའི་འདུག་ཡིན་ནའི་ང་འདི་དཔེ་ནང་དུ་སྟེ་སྙིང་རྗེ་མོ་ད་ཐོན་གསར་བ་ཞིག་སྟེ་མདོག་ཁ་པོ་འདུག་ཕྱི་ལོགས་ལ་སྒྲིག་བཞག་སྟེ་ཏེ་སི་དང་། འདི་སྙིང་རྗེ་མོ་འདུག་དེ་ཡང་། ད་འདི་གོང་ཡས་ཡོད་ཤག་ན་འབུམ་3་ཙམ་ཟེར་དགོས། འདི་ཡང་ནའོ་འགྲོ་འགྲོ་རེད་ཤག་རྣམ་པ་ཚོས་ཚོན་ཁྲ་ག་རེ་ལ་དགའ་པོ་བྱུང་སོང་། གཤམ་གྱི་མཆན་འགོད་བྲིས་ས་དེ་ནང་བྲིས་རོགས་གནང་། ད་མན་ཇ་ཟེར་མཁན་ས་ཆ་དེར་སླེབས་བསྡད་ཡོད། ད་འདི་ཟམ་པ་དེ་ཕྱིས་སུ་གསར་པ་བཟོ་རྒྱུ་དེ་འདྲ་རེད། སྔོན་མ་ཟམ་པ་དེ་མ་གི་འོག་ལ་ཅིག་འདུག་འོ་མ་གི་ཆགས་བསྡད་ཡོད་རེད། མ་གི་རྒྱབ་དེ་ལ་ཡ་ནི་སྤང་ཐང་དཔེ་མི་སྲིད་ཁྱིམ་ཚང་ཁོ་ཡོད་རེད། གཞུང་ཞབས་ཀྱི་ལས་བྱེད་ཁག་དང་བོད་ཁྱིམ་གྱི་ལས་བྱེད་ཁག་ཚོ་ཐུགས་སྤྲོ་བཏང་སའི་གི་ས་ཆ་ཡོད་ནི་མིན་ནི་ཅིག་ཆགས་བསྡད་ཡོད་རེད། ཡུལ་ལྗོངས་དེ་དཔེ་མི་སྲིད་ཡག་པོ་རེད། ད་ཡར་ཕྱིན་པ་ཡིན་ན་པ་ལམ་པུར་ཟེར་འགྲོ་ས་རེད། ད་ཚུར་ཡོང་འདུག་ཨ། ཚུར་དུ་འགྲོ་བ་ཡིན་ན་རྡ་རམ་ས་ལ་འགྲོ་ས་རེད། ངའི་སྦག་སྦག་ཕ་གི་ལ་བཞག་བཞག་ཡོད། བཀྲ་ཤིས་ལྗོངས་ཀྱི་ཟམ་པའི་གི་འཁྲིས་དེར་བསྡད་ས་དཔེ་ཡག་པོ་ཤག་དཔེ་སྙིང་རྗེ་མོ་བཟོས་འདུག་འོ་དེ་ནས་བཟོས་ཤག་ཉ་ལ་ཁ་ལག་སྤྲད་འགྲོ་ནས་སྤྲད་བདེ་པོ་དཔེ་ཡོང་ས་རེད། ཨ་སི་ད། ཁོར་ཡུག་སྙིང་རྗེ་མོ་བཟོས་ཤག་ཁོ་ཚོས། ད་ལྟ་ཕ་གིར་ད་ཆ་ཤས་ཞུ་ས་རེད། ཕ་གིར་JCB་གི་ས་སློང་དེ་ཤག་ཕ་གིར་ཟམ་པ་ཕར་ཕྱོགས་འོང་ཙང་མོ་ཊ་འགྲོ་ས་དེ། ཨ་མ་ཐུག་འཕྲད་བྱུང་བྱས་ནས་ཨ་ནི་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། གང་ཡིན་ཟེར་ན་ནད་ཡམས་འདི་གི་རྐྱེན་བྱས་ནས་རྒྱུན་རིང་པོ་ཅིག་བར་དུ་ལ་ཡ་ཨ་མ་ཐུག་འཕྲད་མ་རག་བྱས་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་ཨ། ད་རེས་དུས་ཚོད་དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་། ཨ་མ་ཐུག་ཡིན་ནའི་ཨ་མ་ལྷན་དུ་ད་ཏིས་བརྙན་བཟོས་ཏེ་འདི་འདྲ་མང་པོ་རག་མ་སོང་། ཡང་བརྙན་འདི་ཐེངས་དང་པོ་ཡིན་པ་སོང་ཙང་ཡང་རིང་པོ་ཆགས་ངེས་སུ་ཆགས་འགྲོ་གི་འདུག་ཨ་ལ། དེ་འདྲ་སོང་ཡིན་དུས་བསམ་པ་གཙོ་བོ་དེ་སེམས་ནང་གི་ཚོར་བ་དེ་དཔེ་མི་སྲིད་སྐྱིད་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་རེས་འདི་འདྲ་ཅིག་མཚམས་བཞག་ཡ་བྱས། རྗེས་མའི་ལེ་ཚན་ལ་གང་མང་མང་བྱེད་རིམ་པས་རིམ་པས་ཡ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་འདུག་ཞུ་ཡ་ཡིན་འདུག་ད་དུང་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་གནས་ཐུབ་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡང་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།